ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཞོགས་ཀས་བདེ་ལེགས་མང་པོ་ཡོད། ད་ཉིན་གུང་བདེ་ལེགས་ཟིན་འགྲོ་འདུག་ཨ་ནི་ད་རིང་ཏ་རིག་31གི་སྤྱི་ཟླ་དང་པོ། ཨ་ནི་ངེད་ཀྱིས་ཁྱེད་རང་ཚོར་སྟོན་འོང་རོགས། གནམ་གཤིས་ག་འདྲ་འདུག་སྟེ། གནམ་གཤིས་ཡོད་གྲང་མོ་འདུག་སྟེ། ད་ད་ལོ་གནམ་གཤིས་དཔེ་གྲང་མོ་འགྱུར་འོང་གི་འདུག་སོ། ཨ་ནི་གནམ་གཤིས་ཨེ་འདྲ་གྲང་མོ་འདུག་ད་ཨེ་འདྲ་རེད་ཤག་ཨ་ནི་ང་རང་ཚོ་གི་ད་ཁྲོམ་ས་དེ་སྤྱི་ཟླ་2པ་གི་ཏ་རིག་15ལ་ཨ་ནི་སྒོ་རྒྱག་དགོས་རེད། སྤྱི་ཟླ་2པ་གི་ཏ་རིག་15ལ་སྒོ་ཕྱེ། ཏ་རིག་16ཉིན་མོ་དེ་ལ་ཨ་ནི་སྒོ་རྒྱག་དགོས་རེད། ཨ་ནི་མདང་དགོང་ཁེ་ཉིན་ང་དེ་བ་ལ་ཀ་སི་ཊ་མར་ཏིས་ཏིས་སླེབས་འདུག་ར། ཞུ་ཞུ་དེ་འདྲ་ཧང་སང་ཡ་དེ་འདྲ་མི་འདུག་ད་མི་ཏིས་ཅིག་མི་ཚང་ཏིས་སྐྱོ་བ་དེ་འདྲ་ཡོད་ར། ད་ཟླ་བ་གི་ལྟོ་ལབ་སྒང་ལ་ཨ་ནི་ཚ་བ་སྐྱེ་དེ་ངའི་འདུག་ཚོ། ཨ་ནི་ད་ལྟ་ཟླ་བ་གི་ཟླ་ཤུལ་ཡིན་ཙང་ཨ་ནི་དངུལ་ཡོད་མ་རེད་བསམ་གི་འདུག་ར། ད་ཏ་རིག་གསུམ་བཞི་ལྔ་ནས་ཨ་ནི་མི་ཨོ་སླེབས་རེད་བསམ་གི་འདུག་ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ག་འདྲ་ཡོད་མེད་ཡོད། ཨ་ནི་ཁྱེད་རང་ཚོ་ལྟ་གི་ལྟ་གི་བྱེད་རོགས་གྱིས། གནམ་གཤིས་ནི་ཧང་སང་གྲང་མོ་འདུག་ད་ལྟ་པུ་ར་སྨུག་པོ་འཐིབས་བསྡད་ཤག་ཡོད། གནམ་གཤིས་དཔེ་གྲང་མོ་འདུག་མ་ན་ལི་སའིཌ་ལ་ནི་གངས་རྒྱག་གི་འདུག་ལགས་སོ། ཨ་ནི་འོ་དེ་འདྲ་རེད། ད་ངས་ག་འདྲ་ག་འདྲ་ཡོད་མེད། ད་རིང་ཉིན་མོ་དེ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་ངས་མི་མང་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ལྟ་གི་ལྟ་གི་བྱེད་རོགས་གྱིས། ཆར་པ་མང་པོ་རྒྱག་གི་འདུག་ཆར་པ་མང་པོ་རྒྱག་གི་འདུག་ད་ཁྲོམ་ས་ནང་ལ་ཀ་སི་ཊ་མར་ཏིས་སླེབས་རྒྱུ་དེ་པུ་ར་བྲོས་ཤག་ད་ངས་སྟོན་དགོས་ར། སླེབས་རྒྱུ་ཞིག་འདུག་ཨ་ནི་བྲོས་ཤག་དེ། ཨ་འདི་རེད། ཆར་པ་རྒྱག་གི་འདུག་ཆར་པ་རྒྱག་གི་འདུག་ར། ཨ་འདི་འདྲ་ཞིག་རེད། ད་ངས་སྟོན་དགོས་ར་མི་མང་རྣམ་པ་ཚོ་ལ། ཆར་པ་མང་པོ་རྒྱག་གི་འདུག་ར་ཇ་སི་ཐན་དང་དེ་བ་ལ་ནི་ཉི་མ་ཤར་བསྡད་ཤག་ར། དེ་ལ་ནི་ཆར་པ་མང་ང་ཞིག་རྒྱག་གི་འདུག་ད་ད་རིང་ཕྱི་ཟླ་དང་པོ་གི་ཏ་རིག་30། ཨ་ནི་ཆར་པ་མང་པོ་རྒྱག་གི་འདུག་ཨ་འདི་འདྲ་ཞིག་རེད། དེ་འདི་རེད། ད་ཀ་སི་ཊ་མར་ཡོད་མ་རེད། ཨ་ནི་དེ་མར་ཀེཊ་གི་མི་དེ་ཚོ་ལུ་ཌོ་རྩེ་བསྡད་དེ་ཤི་ས་དེ། ཨ་ངས་སྟོན་འོང་དེ་ག་འདྲ་ཡོད་མེད་ཡོད། ཁོ་རང་ཚོ་དེ་ལུ་ཌོ་རྩེ་བསྡད་ཤག་ལུ་ཌོ་རྩེ་བསྡད་ཤག་ཨ་རེད་འདུག་ཨ་རེད་འདུག་ཨ་རེད་འདུག་ཨ་འདི་རེད། ཨ་ནི་འདི་ཏིང་ཏིང་ཆུ་བོ་ག་འདྲ་ཡོད་མེད། ལྷག་ཤག་ཉི་མ་15། ཉི་མ་15ནང་ལ་ཅ་ལག་ཨེ་འདྲ་མང་པོ་རྫོགས་ཀྱི་ཡོད་ན་གང་ཞིག་རེད། ཁག་པོ་རེད་བསམ་གྱི་འདུག་ད་འོ་དེ་འདྲ་རེད་ད། ཚོང་རྒྱག་དེ་དཀའ་ལས་ཡོད་ལས་དེ་འདི་རེད་ད། ཨ་ནི་འདི་རེད། ཨོ། གནམ་གཤིས་པུ་ར་འདི་རེད་ཤག་ད་ཀ་སི་ཊ་མར་མི་འདུག་ཆར་པ་རྒྱག་ནས་ད་པུ་ར་ལོག་འགྲོ་འདུག་ད་འདི་རེད་ཤག་རེད། ཆར་པ་རྒྱག་ནས། ཆར་པ་ཞེ་ནག་པོ་རྒྱག་གི་འདུག་ཨོ་ད་དེ་ད་དེ་ཆར་པ་རྒྱག་ནས་ད་དེ་མྱང་འདི་ཤག་ཁྲོམ་ས་བ་ལ་པུ་ར་མྱང་འདི་ཤག་རྒྱག་གི་འདུག་རེད། ལྟ་རོགས་བྱེད་ད་མི་མང་རྣམ་པ་ཚོ། འདི་ལྟ་ད། ཨོ་ད་དེ་ད་དེ་ད། ད་ཆུ་འདི་འདྲ་སླེབས་ཤག་ཆུ། ཆུ་ཡོད་མང་པོ་སླེབས་ཤག་ཆར་པ་རྒྱག་འདུག་ཨ་འདི་རེད། ཆར་པ་མང་པོ་རྒྱག་འདུག་ད་དགོང་དག་ཆར་པ་རྒྱག་ག་ཕྱིན་ན་ཨ་ནི་དཔེ་ས་ཡི་རེད། དགོང་དག་ཆར་པ་རྒྱག་ན། ཨ་ནི་འདི་ཆགས་ཀྱི་རེད། ཨ་ནི་ཁྲོམ་ས་ནང་ལ་པུ་ར་རློན་པ་ཆགས་ཀྱི་རེད། ད་མིའི་ཁྲོམ་ས་ནང་པུ་ར་ཆུ་སླེབས་ཤག་ད་དེ་ཁོ་སྐད་རྒྱག་འདུག་ཤག་ཨ་ནི་དེ་འདྲ་རེད་ཤག་ད་ཁྲོམ་ས་ནང་ཆུ་སླེབས་ནས་ད་པུ་ཅ་ལག་པུ་ར་བསྡུས་ཤག་དེ། ཁྲོམ་ས་ནང་པུ་ར་ཆུ་སླེབས་ཤག་ད་དེ་འདྲ་རེད། ད་དེ་ད། ཁྲོམ་ས་ནང་པུ་ར་ཆུ་སླེབས་ད་དེ་འདྲ་རེད་ཤག་ད་དགོང་དག་ཆར་པ་རྒྱག་ག་ཕྱིན་ན་དཔེ་ས་ས་རེད། ཨོ་དེ་འདྲ་རེད། ད་ཆུ་ཚོད་8དང་ཕྱེད་ཀ་ཟིན་འགྲོ་འདུག་ཆུ་ཚོད་8དང་ཕྱེད་ཀ། ད་ཀ་སི་ཊ་མར་ཅིག་མི་འདུག་ད་ང་ཚོ་དེ་ལ་ལ་སླེབས་ཡོད་ལ་ས། འོ་དེ་སྒུག་བསྡད་ཡོད་ལ་ལ། ལ་ལ་སླེབས་མི་འདུག་ད་འོ་དེ་འདྲ་རེད། ད་མི་པུ་ར་དེ་ལྟ་ཡི་ལྟ་ཡི་བྱེད་ད་དེ། ད་པུ་ར་ཆུ་ལེན་ཨེ་འདྲ་ཆགས་འདུག་དེ་ད་ཁོ་རང་གཉིས་ཀྱིས་ཆུ་ལེན་ཨེ་འདྲ་བྱེད་འདུག་ད་དེ་འདྲ་ད་ང་ཚོ་བ་ཅིག་པར་ཐང་རེད། པར་ཐང་ཁོ་རང་གཉིས་ཀྱིས་ད་དེ་འདྲ་བྱེད་རྒྱག་འོར་ད་དེ་འདྲ་རེད། ང་རང་ཚོ་གི་ཁྲོམ་ས་གི་པར་ཏན་རེད་ཁོ་རང་། ཨ་འདི་རེད། ཨ་འདི་རེད། ད་པུ་ར་ཆུ་ལེན་ནས་འདི་ཆགས་འདུག་པུ་ར་ཆུ་ལེན་ཤག་ཆུ་ལེན་ནས་འདི་འདུག་དེ། ཁྲོམ་ས་ནང་ཆུ་ལེན་ཤག་ཨ་འདི་རེད། ཨ་ར་སི་དེ། ཁྲོམ་ས་ནང་པུ་ར་ཆུ་ལེན་དེ། ཨ་ནི། ད་ངའི་བརྙན་ཐུང་ད་ག་རག་པ་དེ་ཡིན། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་ནས་ཨ་ནི་སྐྱིད་པོ་དང་བདེ་པོ་ཐང་པོ་ཡོད་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་། ན་ཚ་མེད་པ་ལ་དཀོན་མཆོག་ལ་སེམས་པ་གཏིང་ནས་སྨོན་ལམ་ཡོད། ཨ་ནི་ཚང་མ་ལོ་ལ་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ནེག་སི་བརྙན་ཐུང་མཇལ་ཡོང་།